ང་ཅི་ལུང་ཏང་ནང་གི་མི་སེར་ཚུ་དང་ང་ར་ཁ་ཐུག་ལས་ལུས་པའི་བྱོན་པ་ལེགས། འབྲུག་གི་གློག་བརྙན་ངེས་སྟོན་པ་དཔའ་བོ་ཆོས་ཉིད་རྡོ་རྗེ་ལགས་ཀྱིས་བཟོས་པའི་ཕྱི་ལོ་2019འི་གློག་བརྙན་ལུང་ནག་ན་ནི་ད་ལོ་ཕྱི་ལོ་2022ཀྱི་ཨོ་སི་ཀར་གཟེངས་རྟགས་ཀྱི་སྡེ་ཚན་ཁག་ནས་རྒྱལ་སྤྱིའི་གློག་བརྙན་གྱི་སྡེ་ཚན་གྱི་མཐའ་མའི་འོས་གཞིའི་གྲས་ལ་ཨ་རིའི་གཟའ་མིག་དམར་གྱི་མཚན་མོར་གསལ་བསྒྲགས་གནང་སོང་། Luanna, A Yak in the Classroom, Bhutan. དེ་དག་ནི་འབྲུག་གི་གློག་བརྙན་ཞིག་ཨོ་སི་ཀར་གཟེངས་རྟགས་ཀྱི་མཐའ་མའི་འོས་གཞིར་འདེམས་སྒྲུག་བྱུང་བ་ལོ་རྒྱུས་ནང་གི་ཐོག་མ་ཡིན་པའི་ལོ་རྒྱུས་རང་བཞིན་ཆགས་འདུག། ད་ལོ་2022ཀྱི་ཨོ་སི་ཀར་གཟེངས་རྟགས་ཀྱི་རྒྱལ་སྤྱིའི་གློག་བརྙན་ཚན་པའི་ནང་དུ་རྒྱལ་ཁབ་93ཙམ་ནས་གློག་བརྙན་མི་འདྲ་བ་138ཙམ་ཐོག་མའི་འོས་གཞིར་འདེམས་སྒྲུག་དང་། དེ་ནས་མཐའ་མའི་འོས་གཞི་15འི་ནང་འབྲུག་གི་གློག་བརྙན་ལུང་ནག་ན་འདེམས་སྒྲུག་བྱུང་འདུག། གཞན་14དེ་དག་ནི་ཨོ་སི་ཊི་རི་ཡ། སྦེལ་ཇམ། ཌེན་མཱག། ཧྥིན་ལན། འཇར་མ་ནི། ཨའི་སི་ལན། ཨི་རན། ཨི་ཊ་ལི། ཉི་ཧོང་། ཁོ་སོ་ཝོ། མེག་སི་ཀོ། ནོར་ཝེ། ཕ་ན་མ། སྤེན་བཅས་ནས་རེད་འདུག། གློག་བརྙན་ལུང་ནག་ན་ནི་འབྲུག་གི་གཞོན་སྐྱེས་གཅིག་གིས་ལོ་མང་དགེ་རྒན་འོས་སྦྱོང་ལ་ཞུགས་པ་དང་སྦྲགས་གླུ་པ་གནང་འདོད་ཀྱི་ངང་ཨོ་སི་ཀྲེ་ལི་ཡ་ལ་ཐོན་ཐབས་གནང་བཞིན་པ་ཞིག་དང་། ཐོངས་མཆན་སྒུག་པའི་སྐབས་དུས་དགེ་རྒན་འོས་སྦྱོང་གིས་འབྲུག་གི་ས་མཐོའི་ལུང་ཁུག་ལུང་ནག་ན་ལ་དགེ་རྒན་ལ་བཏང་ཞིང་། འདོད་པ་མེད་ནའི་མི་འགྲོ་ཀ་མེད་ཁེལ་བ་དང་། ལུང་ནག་ན་གི་ཡུལ་མི་ནི་རང་གི་ས་མཐོའི་གྲོང་གསེབ་ཀྱི་ཕྱིར་འགྲོ་མྱོང་དེ་ཙམ་མེད་པ་དང་། དེང་དུས་ཀྱི་ཟང་ཟིང་གི་ལྷད་མེད་ཡོད་པ་ཞིག་དང་། གཞོན་སྐྱེས་གཞོན་ནུ་དེས་དེ་གར་དང་ཐོག་ཉོབ་སྣང་བྱས་ནས་རང་གི་འབྲུག་གི་སྔར་གྱི་རིག་གཞུང་བཟང་པོའི་ཡོན་ཏན་དང་། མི་རྣམས་ཀྱི་ལྷད་མེད་སེམས་དཀར་གྱི་ཡོན་ཏན་སོགས་མྱོང་ནས། རྗེས་སུ་དེང་དུས་ཀྱི་མི་ཚེའི་རྗེས་སུ་བསྙེགས་ནས། སོ་སོའི་འབྲུག་གི་སྲོལ་རྒྱུན་རིག་གཞུང་ལ་ཆོག་ཤེས་དང་དོན་གཉེར་བྱས་པ་སོགས་ཀྱི་སྐོར་རེད་འདུག། གློག་བརྙན་གྱི་ངེས་སྟོན་པ་དཔའ་བོ་ཆོས་དབྱིངས་རྡོ་རྗེ་ལགས་ཀྱིས་འབྲུག་ཏུ་དེང་སྐབས་དགེ་རྒན་དཀོན་པའི་གོ་རྟོགས་སྤེལ་རྒྱུ་དང་། མི་རབས་གསར་པས་རང་གི་རྩ་ཆེའི་སྲོལ་རྒྱུན་གྱི་རིག་གཞུང་སྣང་མེད་ཤོར་བ་སོགས་ཀྱི་སྐོར་ལ་གོ་རྟོགས་སྤེལ་རྒྱུར་བཟོས་པ་གསུངས་བཞག།